ཡ། ལྷན་རྒྱས་ཚང་མ་ལོ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་དེ་རིང་འདི་ནས་མར་ཡང་བཤེས་སྤྲིང་ཁ་སང་གི་འཕྲོ་འདི་ནས་མར་ཏོག་ཙམ་མར་ཞུ་ཐུབ་ཡས་ཀྱི་རེ་བ་བྱས་ཡིན་ཞུ་ཡས་ཡིན། ད་ཁ་སང་ང་ཚོ་མཚམས་འདྲ་བོ་འདི་དེ་སླེབས་བསྡད་ཡོད་རེད། ད་ཡང་ཡང་མཐོ་དམན་དུ་འགྱུར་བའི་ཉེས་པ་ཟེར་དེ་སླེབས་བསྡད་ཡོད་རེད། ཡང་ཡང་མཐོ་དམན་དུ་འགྱུར་བའི་ཉེས་པ་ཟེར། ད་ཚིག་འདི་ནས་མར་སྤྱིར་བཏང་ནས་ང་ཚོ་ད་འཁོར་བ་སྤྱིའི་ཉེས་པ་དང་འཁོར་བ་སོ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 འི་གི་ཉེས་དམིགས་ཟེར་ནས་ལོགས་ཀ་ལོགས་ཀ་ཅིག་བཤད་བསྡད་ཀྱི་ཡོད་རེད། ད་དེ་རིང་ང་ཚོ་འཁོར་བ་སྤྱིའི་ཉེས་དམིགས་ནང་ལོགས་ལ་ག་ཟེར་དགོས་རེད། ཡང་ཡང་མཐོ་དམན་དུ་འགྱུར་བའི་ཉེས་པ། ད་འདི་དངོས་དེ་ལ་ང་ཚོ་ངེས་པ་མེད་པའི་ཉེས་པ། ངོམས་པ་མེད་པའི་ཉེས་པ། གྲངས་མེད་པ་ཤི་བའི་ཉེས་པ་དང་གྲངས་མེད་པ་སྐྱེ་བ་ལེན་པའི་ཉེས་པ་ཟེར་བཞི་ཚར་བ་རེད། ད་དེ་རིང་ཡང་ཡང་མཐོ་དམན་དུ་འགྱུར་བའི་ཉེས་པ་ཟེར། ད་འདི་ཏོག་ཙམ་མང་པོ་འགྲོ་ཆོག་དེ་ནས་མར་ཤོ་ལོ་ཀ་ཁ་ཤས་ཅིག་ཡོད་རེད། དེ་ནས་མར་ཚིག་འགྲེལ་བཟོ་འདྲ་ཅིག་མར་ཞུ་ཆོག་པ་བྱེད། ད་མཚམས་འདྲ་བོ་དེ་ནས་རེད། བརྒྱ་བྱིན་འཇིག་རྟེན་མཆོད་འོས་གྱུར་ནས་ནི། ལས་ཀྱི་དབང་གིས་ཕྱིར་ཡང་ས་སྟེང་ལྷུང་། འཁོར་ལོས་སྒྱུར་རྒྱལ་ཉིད་དུ་གྱུར་ནས་ཀྱང་། འཁོར་བ་དག་ཏུ་ཡང་བྲན་ཉིད་དུ་འགྱུར་ཟེར། ད་ང་ཚོ་ག་ཟེར་བ་རེད། སྐབས་རེ་ཨ་ནི་ལྷ་ཡི་ཡུལ་ལ་ཡང་སྐྱེ་བ་ལེན་བྱས། ལྷ་ཡི་ལུས་ལ་སྐྱེ་བ་ལེན་བྱས། ཨ་ནི་ལྷ་ཡི་དབང་པོ་བརྒྱ་བྱིན་ཟེར། ད་སྤྱིར་བཏང་ནས་ལྷ་ཡི་དབང་པོ་ཟེར། ལྷ་ཡི་རྒྱལ་པོ་ཟེར་བ་རེད། ལྷ་ཡི་དབང་པོ་བརྒྱ་བྱིན་ལ་ཡང་སྐྱེ་བ་ལེན་ནས་འཛམ་བུ་གླིང་ནང་ལ་མི་དེ་ཚོ་གིས་ད་བརྒྱ་བྱིན་ལ་ཡང་། དེ་རིང་སང་ཉིན་ལྷ་ཡི་དབང་པོ་བརྒྱ་བྱིན་ལ་རྒྱ་གར་གྱི་ཨིན་དྲ་ཟེར་བ། ལྷ་ཡི་དབང་པོ་བརྒྱ་བྱིན་ལ་ཡང་མཆོད་པ་ཕུལ་བྱས། འོ་འདི་འདྲའི་གི་ང་ཚོ་སྐྱེ་བ་ལེན་བསྡད་པ་དེ་འདྲ་བྱུང་ཡོད་རེད་ཟེར། བརྒྱ་བྱིན་འཇིག་རྟེན་མཆོད་འོས་གྱུར་ནས་ནི། ད་ང་ཚོ་མཚམས་རེ་བརྒྱ་བྱིན་འདི་འདྲ་ལ་ཡང་སྐྱེ་བ་ལེན། ལྷ་ཡི་དབང་པོ་བརྒྱ་བྱིན་ལ་སྐྱེ་བ་ལེན། འཇིག་རྟེན་པ་རྣམས་ཀྱི་མཆོད་པ་ཕུལ་ས་གི་འོས་སུ་གྱུར་པ་དེ་འདྲ་ལ་ཡང་ཆགས་ཡ་དེ་འདྲ་ཡོང་ཡོད་རེད་ཟེར། ད་ལྷ་ཡི་དབང་པོ་བརྒྱ་བྱིན་ལ་ཡང་སྐྱེ་བ་ལེན། ལྷ་ཟེར་ཡ་དེ་ཨ་ནི་སྐྱེ་བ་སྔ་མ་དེ་གི་བསོད་ནམས་ག་རེ་བསགས་ཡོད་པ་དེ་གང་ག་ཟ་གི་ཡོད་རེད་བ། བསོད་ནམས་དེ་མར་རྫོགས་བཞག་དུས་ཨ་ནི་ལས་ཀྱི་དབང་གིས། ད་བསོད་ནམས་རྫོགས་ཚར་དུས་ཙམ་པ་ལ་ལས་ཀྱི་དབང་གིས་ཕྱིར་ཡང་འཛམ་བུ་གླིང་ལ་མར་སྐྱེ་བ་ལེན། ས་སྟེང་ལ་མར་སྐྱེ་བ་ལེན་པ་སོགས། ལས་ཀྱི་དབང་གིས་ཕྱིར་ཡང་ས་སྟེང་ལྷུང་ཟེར་ན་ཡང་ས་སྟེང་འཛམ་བུ་གླིང་འདི་ག་ལ་མར་སྐྱེ་བ་ལེན་བྱས་ལྷུང་བསྡད་པ་དེ་འདྲ་ཡོང་གི་རེད། བྱས་ཙང་སྐབས་རེ་ང་ཚོ་ཡར་འཛམ་བུ་གླིང་ལ་བསྡད་མཁན་གྱི་མི་ཚོ་གིས་ཡར་མཆོད་པ་ཕུལ་ས་གི་ལྷ་ཡི་དབང་པོ་བརྒྱ་བྱིན་ལ་སྐྱེ་བ་ལེན། ཡང་མར་བསོད་ནམས་དེ་མར་རྫོགས་དུས་འཛམ་བུ་གླིང་གི་མི་ལ་ཡང་རང་ཅག་སྐྱེ་བ་ལེན། ཡང་སོ་སོའི་གི་ལྷ་ཡི་དབང་པོ་བརྒྱ་བྱིན་གསར་པ་ཅིག་སླེབས་ཀྱི་ཡོད་རེད། ད་ལྷ་ཡི་དབང་པོ་བརྒྱ་བྱིན་ཅིག་བརྒྱ་བྱིན་དེ་ཁོ་བརྗེ་པོ་རྒྱག་གི་རྒྱག་གི་ད་འདུག་འགྲོ་དུས་ཙམ་པ་ལ་ཡང་སོ་སོ་འཛམ་བུ་གླིང་འདི་ག་སྐྱེ་བ་ལེན་དུས་ཡང་ལྷ་ཡི་དབང་པོ་བརྒྱ་བྱིན་ལ་ཡང་མཆོད་པ་ཕུལ་ཏེ་ཡང་སྨོན་ལམ་རྒྱབ་ས། འོ་དེ་འདྲའི་སྨོན་ལམ་རྒྱབ་མཁན་བཟོ་འདྲ་ཅིག་འོ་དེ་འདྲའི་ཆགས་འགྲོ་གི་ཡོད་རེད། བྱས་ཙང་སྐབས་རེ་ང་ཚོ་མཐོ་པོ་བཟོ་འདྲ་སྐྱེས་དུས་ལྷ་ཡི་དབང་པོ་བརྒྱ་བྱིན་སྐྱེས། སྐབས་རེ་མར་དམན་པོ་བྱས་ནས་ཡང་འཛམ་བུ་གླིང་སྒང་ལ་མར་སྐྱེས་ནས་ལྷ་ཡི་དབང་པོ་ལ་ཡ། ལྷ་ཡི་དབང་པོ་བརྒྱ་བྱིན་ལ་ཡ་མཆོད་པ་ཕུལ་མཁན་དེ་འདྲ་ཅིག་སྐྱེ་ཡོང་གི་རེད་ཟེར། ད་དེ་ག་ནང་བཞིན་འཁོར་ལོས་སྒྱུར་རྒྱལ་ཉིད་དུ་གྱུར་ནས་ཀྱང་། འཁོར་བ་དག་ཏུ་ཡང་བྲན་ཉིད་དུ་འགྱུར། སྐབས་རེ་ང་ཚོ་འཛམ་བུ་གླིང་འདི་སྒང་ལ་སྐྱེ་བ་ཡིན་ན་ཡང་འཛམ་བུ་གླིང་སྒང་ལ་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་དེ་འདྲ་སྐྱེ་བ་ལེན་པ་ཡོང་གི་རེད། འཁོར་ལོས་སྒྱུར་རྒྱལ་ཟེར། འཁོར་ལོས་སྒྱུར་བའི་རྒྱལ་པོ་ཟེར་བ་རེད། ཉིད་དུ་གྱུར་ནས་ཀྱང་སྐབས་འགའ་རེ་ཡང་ང་ཚོ་ག་རེ། རྒྱལ་པོ་ཆེན་པོ་འཁོར་ལོས་སྒྱུར་བའི་རྒྱལ་པོ་དེ་འདྲ་སྐྱེ་བ་ལེན། སྐབས་འགའ་རེ་ང་ཚོ་ཨ་ནི་འཁོར་བ་ནང་ལོགས་ལ་ཡ་ཨ་ནི་གཡོག་པོ་ཡིན་པ་མ་ཟད་ཡང་བྲན་ཟེར། བྲན་ཟེར་ན་གཡོག་པོ་ཟེར་བ་རེད། ཡང་བྲན་ཟེར་ན་གཡོག་པོ་གཡོག་ནག་ཟེར་ཏེ། ད་ང་ཚོ་ཕལ་སྐད་རེ་བརྒྱབ་པ་ཡིན་ན་གཡོག་པོའི་ནང་ནས་གཡོག་པོ་དེ་ལ་ཡང་བྲན་ཟེར་བ་རེད། བྱས་ཙང་སྐབས་རེ་ང་ཚོ་རྒྱལ་པོ་དེ་འདྲ་སྐྱེ་བ་ལེན། སྐབས་རེ་ང་ཚོ་གཡོག་པོ་གཡོག་ནག་དེ་འདྲ་ལ་ཡ་ཨ་ནི་སྐྱེ་བ་ལེན། འོ་དེ་འདྲ་ཆགས་ཀྱི་ཡོད་རེད། བྱས་ཙང་འཁོར་བ་ལ་སྙིང་པོ་ཁྱད་ཡོད་མ་རེད་གསུངས་པ་ད། འོ་ད་འདི་འདྲ་རེད། ད་འདི་ནས་འོག་གི་ཤོ་ལོ་ཀ་ཚིག་འདི་འདི་རེད་ད། མཐོ་རིས་བུ་མོའི་ནུ་མ་སྐྱེས་པ་ལ། རེག་པའི་བདེ་བ་ཡུན་རིང་མྱོང་ནས་སླར། དམྱལ་བ་ཐག་ཆོད། འདི་དབང་བྲིས་ད་དབང་མ་རེད། སྦས་པ་རེད། ད་སྦས་པའི་འཁྲུལ་འཁོར་གྱིས། རེག་པ་ཤིན་ཏུ་མི་བཟད་བསྟན་ཟིན་ལོ་ཟེར། བྱས་ཙང་ང་ཚོ་མཚམས་རེ་ལྷ་ཡུལ་ལ་ཡ་སྐྱེ་བ་ལེན་བྱས། ལྷ་ཡི་བུ་མོ་མཉམ་དུ་ལ་ཡ་ཨ་ནི་ད་སྐྱིད་པོ་བཏང་ནས་ལྷ་ཡི་བུ་མོ་མཉམ་དུ་ལ་ཡ་འཁྲིག་པ་སྤྱོད། ལྷ་ཡི་བུ་མོའི་གི་ནུ་མ་ལ་ཡ་ནུ་མ་དང་ད་སྐྱེས་པ་དང་ལྷ་ཡི་བུ་མོ་ཡིད་དུ་འོང་བ་འདི་ཚོ་གི་བུད་མེད་ཀྱི་ནུ་མ་དང་ཨ་ནི་སྐྱེས་པ་ལ་ཡ་རེག་ནས་ཨ་ནི་དཔེ་སྐྱིད་པོ་བཏང་ནས་འཁྲིག་སྤྱོད་བྱས་ནས་བདེ་བ་དེ་འདྲ་ཡུན་རིང་པོ་མྱོང་རེད་ད། མྱོང་ནས་སླར་ཟེར་དུས་ད་ལྷ་ཡི་ཡུལ་ལ་ཡ་བསོད་ནམས་འདི་གས་དེ་མར་རྫོགས་ནས་སླར་ཡང་ཨ་ནི་མར་ཅིག་སྐྱེ་བ་ལེན་དུས་ཨ་ནི་བསོད་ནམས་འདི་གས་མར་རྫོགས་ནས་སྐྱེ་བ་ལེན། དམྱལ་བ་ལ་མར་སྐྱེ་བ་ལེན། དམྱལ་བ་ལ་སྐྱེ་བ་ལེན་དུས་ཨ་ནི་ཐག་གཅོད་དམྱལ་བ་གི་ཨ་ནི་སོ་སོ་དམྱལ་བའི་གི་ནང་ལོགས་ལ་ད་ག་ལ་འཁྲུལ་འཁོར་དེ་འདྲ་སོ་སོ་འཐག་ང་ཚོ་དེ་རིང་སང་ཤ་འཐག་གི་འདུག་བ། མོག་མོག་བཟོ་མཁན་ཡོད་ན་ཤ་ཨ་ནི་ང་ཚོ་འཐག་གི་ཡོད་རེད་བ། འཕྲུལ་འཁོར་ནང་འཐག་གི་ཡོད་རེད། འོ་འདི་ནང་བཞིན་འཐག་བྱས། གཅོད་ཟེར་ན་གཏུབ་པ་ཟེར་བ། ད་ཤ་གཏུབ་པ་ལ་གཅོད་ཟེར་བ་ར། བད་པ་ཟེར་ན་འདུག་སེ་ང་ཚོ་བད་བད་བཏང་ཟེར་དེ་ར། བད་བད་བཏང་། འོ་ད་འདི་འདྲའི་གི་འཕྲུལ་འཁོར་དམྱལ་བ་ནང་ལ་འཕྲུལ་འཁོར་དེ་འདྲ་ཡོད་ས་ར། འོ་འདི་ཚོའི་ནང་ལ་འཕྲུལ་འཁོར་འདི་ཚོ་གིས་ཨ་ནི་ཕར་སོ་སོ་ཕར་འཐག་སོ་སོ་གཅོད། སོ་སོ་བད། འོ་འདི་འདྲའི་གི་བད་ནས་ཨ་ནི་བད་འཕྲུལ་འཁོར་འདི་ཚོ་གིས་སྤྱིར་བཏང་གི་ད་གཏུབ་ན་ད་ཨ་ཅང་ཅང་དེ་ཐུག་པ་ཙམ་གྱིས་ན་ཟུག་ཞེ་པོ་བཏང་སྟེ། འདི་འདྲའི་གི་ད་སྡུག་བསྔལ་ཆེན་པོ་འདི་འདྲའི་མྱོང་མྱོང་ཡོད་རེད་ཅེས་གསུངས་པ། ད་དམྱལ་བ་འཐག་གཅོད། འཐག་ཟེར་དེ་འཐག་པ་ཟེར་དེ། ང་ཚོ་ཤ་འདི་ཚོ་འཐག་ཡ་ཡོད་རེད། གཅོད་ཟེར་ན་གཅོད་པ་གཏུབ་པ་ཟེར་དེ། བད་པ་ཟེར་ན་ང་ཚོ་བད་བད་བཏང་ཡ་དེ་རེད། འོ་འདི་འདྲའི་གི་འཕྲུལ་འཁོར་གྱིས་ཕར་རེག་ནས་ང་ཚོ་སྡུག་བསྔལ་ཤིན་ཏུ་མི་བཟད་པ་དེ་འདྲའི་བསྟེན་ཚར་བ་རེད། ད་སྡུག་བསྔལ་དེ་འདྲའི་མང་པོ་མྱོང་ཚར་རེད། བྱས་ཙང་ད་སྐབས་རེ་ང་ཚོ་སྐྱིད་པོ་བཏང་ནས་ལྷ་ཡི་ཡུལ་ལ་ཡ་ལྷ་ཡི་བུ་མོ་མཉམ་དུ་བསྡད་སྐྱིད་པོ་བཏང་ཞེ་པོ་བྱས། སྐབས་རེ་ང་ཚོ་བས་དམྱལ་བ་ལ་མར་འགྲོ་ནས་ཨ་ནི་བས་སྡུག་པོ་ཞེ་པོ་མྱངས་ཏེ་འོ་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་འཁོར་བ་ལ་སྙིང་པོ་གང་ཡང་ཡོད་མ་རེད་ཅེས་གསུངས་པ་རེད། འོ་ད་དེ་འདྲ་ད་དེ་ནས་རྐང་པས་རེག་པས་མནན་པ་བདེ་བཟོད་པ། ལྷུན་པོའི་སྤོ་ལ་ཡུན་རིང་གནས་ནས་ནི། སླར་ཡང་མེ་མུར་རོ་མྱགས་འགྱུར་བ་ཡི། སྡུག་བསྔལ་མི་བཟད་ཕོག་སྙམ་བགྱིད་འཚལ་ལོ་ཞེས་གསུངས་པ་རེད། མཚམས་རེ་ང་ཚོ་ཨ་ནི་ག་རེ་ཟེར་བ་རེད། ལྷ་ཡི་ཡུལ་ལ་སྐྱེས་དུས་ལྷ་ཡི་ཡུལ་གྱི་ད་རི་དེ་ཚོ་རྐང་པས་ཀྱི་ཕར་ལྷ་ཡི་ཡུལ་གྱི་ས་ཆ་དེ་ཚོ་ཟེར་བ་རེད། ད་རི་དང་ས་ཆ་དེ་ཚོ་ལ་རྐང་པ་མར་མནན་མོ་དུས་ས་ཆ་གི་ཡར་བཀྱག་ས་གི་ཡར་བཀྱག་ཡོང་ངེས་སོ་རེད། ཨ་ནི་རྐང་པ་ལ་ཡ་བདེ་བ་ཞེ་པོ་སྟེར་ཡ་དེ་འདྲས། རྐང་པ་ལ་སྐྱིད་པོ་ཞེ་པོ་ཚོར་བསྡད་ཡ་དེ་འདྲས་ཡོང་གི་ཡོད་རེད། བྱས་ཙང་རྐང་པས་རེག་པས་མནན་པ་ཟེར་ན་མར་མནན་པ་ཟེར་གི་རེད། མནན་འོང་དུས་ཡར་བཀྱག་ཡོང་ངེས་སོ་རེད། བྱས་བདེ་བ་བདེ་བཟོད་པ་བདེ་བ་ཞེ་པོ་ཅིག་དཔེ་སྐྱེ་བསྡད་ཡ་འོ་དེ་འདྲས། ལྷུན་པོའི་སྤོ་ལ་ཡུན་རིང་གནས་ནས་ཟེར། ལྷུན་པོ་ཟེར་ན་རི་ཟེར་བ་རེད། ད་ལྷ་ཡི་ཡུལ་གྱི་རི་དེ་ཚོ་ལ་ཡ་ཨ་ནི་གོམ་པ་སྤོ་བྱས། སྤོ་ཟེར་ན་གོམ་པ་སྤོ་བ། བྱས་ཙང་རྐང་པས་རེག་པས་མནན་པ་བདེ་བཟོད་པ། རྐང་པས་རེག་ནས་རེག་འོང་དུས་ཙམ་པ་ལ་བདེ་བ་ཞེ་པོ་སྤྲད་ཀྱི་ཨ་ནི་རིའི་སྒང་ལ་ཡ་ཡུན་རིང་པོ་ང་ཚོ་གོམ་པ་སྤོ་ནས་སྐྱིད་པོ་བཏང་ཚར་རེད་ཟེར། ལྷུན་པོའི་སྤོ་ལ་ཡུན་རིང་གནས་ནས་ནི། སླར་ཡང་ད་ཡང་ང་ཚོ་ལྷ་ཡི་ཡུལ་ནས་བསོད་ནམས་རྫོགས་ནས་མར་ཅིག་སྐྱེ་འོང་དུས་མེ་མུར་རོ་མྱགས་འགྱུར་བ་ཡི་ཟེར། ད་དམྱལ་བ་ནང་ལོགས་ལ་མེ་མུར་ཟེར་ན་མེ་འབར་བསྡད་རྒྱུ། ས་ཆ་གང་ལ་མེ་འབར་དུས་ད་ཚ་བོ་ཚ་གྱང་དེ་འདྲའི་སྒང་ལ་རྐང་པ་བཞག་ནས་འགྲོ་དགོས་ཡ། མཚམས་རེ་རྐང་པ་དེ་དཔེ་ལྷ་ཡི་ཡུལ་གྱི་རི་དེ་ཚོ་ལ་ཡ་རྐང་པ་བཞག་དུས་དཔེ་བདེ་བ་ཞེ་པོ་སྟེར་བསྡད་ས་དེ་འདྲ་ལ་ཡ་ང་ཚོ་སྐྱེ་བ་ལེན་སྐྱིད་པོ་བཏང་བ་བཟོ་འདྲ་ཡོད་རེད། ད་མར་ཅིག་འགྲོ་དུས་ཙམ་པ་དམྱལ་བ་ནས་འགྲོ་དུས་རྐང་པ་བཞག་ས་དེ་མེ་ཚ་བོ་ཚ་བོ་སྒང་ལ་བཞག་དགོས་ཡ། འོ་དེ་འདྲ་བྱུང་བ་རེད་ཟེར། ད་སླར་ཡང་མེ་མུར་ཟེར་ད་དེ་མེ་འབར་དེ། རོ་མྱགས་ཟེར་ན་རོ། ད་རོ་རྐྱང་རྐྱང་དཀྱིལ་ལ་ཡ་འགྲོ་དགོས་ཡ་དེ་འདྲ། མྱགས་ཟེར་ན་ང་ཚོ་ནམ་རྒྱུན་ཆུ་དང་དེ་འདྲའི་ནང་ལོགས་ལ་ད་རུལ་སོང་ན་མྱགས་མྱགས་ཆགས་ཟེར་རོ། སླ་ཤུ་ཤུ་དེ་འདྲ། འོ་ད་དེ་འདྲའི་གི་དཔེ་དམྱལ་བ་དེ་འདྲའི་ནང་དེ་འདྲའི་འགྲོ་དགོས་ཡ། ད་ང་ཚོ་འཛམ་བུ་གླིང་ཡིན་ན་ཡ་དེ་རིང་སང་ཉིན་ཕག་པ་དང་དེ་ཚོ་དཔེ་གད་སྙིགས་དང་ཆུ་འདམ་བག་དང་མྱགས་མྱགས་དེ་འདྲའི་དཀྱིལ་ལ་རྒྱུག་དགོས་ཡ་ཆགས་ཀྱི་འདུག་འོ་ད་འདིར་སླར་ཡང་མེ་མུར་རོ་མྱགས་འགྱུར་བ་ཡི། སྡུག་བསྔལ་མི་བཟད། སྡུག་བསྔལ་ཧ་ཅང་གི་དཔེ་ཆེན་པོ་དེ་འདྲ། མི་བཟད་པ་ཟེར་ན་ད་བཟོད་མ་ཐུབ་ཡ་དེ་འདྲ། འོ་ད་ཕོག་སྙམ་དེ་འདྲའི་ཕོག་ཚར་རེད་ཟེར། དེ་འདྲའི་ཕོག་ཚར་རེད་བསམ་ནས་ཨ་ནི་བསམ་བཏང་དགོས་རེད་ཅེས་གསུངས། སྡུག་བསྔལ་མི་བཟད་ཕོག་སྙམ་བགྱིད་འཚལ་ལོ་ཅེས་གསུངས་པ་རེད། འོ་ད་དེ་རེད། ད་དེ་ཚོ་ཚང་མ་སྐབས་རེ་ང་ཚོ་མཐོ་པོ་ལ་སྐྱེས། སྐབས་རེ་ང་ཚོ་དམའ་པོ་ལ་སྐྱེས་བྱས་ད་སྡུག་བསྔལ་ཞེ་པོ་མྱོང་བ་དེ་གསུང་གི་ཡོད་རེད། འོ་དེ་འདྲ་བྱས་ཙང་ད་འཁོར་བ་ལ་སྙིང་པོ་ཡོད་མ་རེད་གསུང་གི་ཡོད་རེད། ད་མཐོ་རིས་ཕོ་མོའི་གྲོང་ཞིག་དགའ་བ་དང་། རྣམ་པར་མཛེས་ཚལ་སོན་པའི་རྩེ་ནས་སླར། དྷ་མ་ར་ཏིའི་བྲག་རྩེར་གནས་རྣམས་ཀྱིས། རྐང་ལག་རྣ་བ་སྣ་ལྕེ་ཐོབ་པར་འགྱུར་ཅེས་གསུངས་པ་རེད། ད་ང་ཚོ་མཚམས་རེ་ཡང་ལྷ་ཡི་ཡུལ་ལ་སྐྱེ་བ་ལེན་དུས་ཨ་ནི་ལྷ་ཡི་བུ་མོ་དེ་ཚོ་ལ་མཐོ་རིས་ཀྱི་བུ་མོ་ཟེར་བ། ད་མཐོ་རིས་ཟེར་ན་ལྷ་ཟེར་བ་རེད། ལྷ་ཡི་བུ་མོ་མཉམ་དུ་ལ་འགྲོགས་ཤིང་ཟེར། འགྲོགས་ཤིང་ཟེར་ན་གྲོགས་པོ་བསྒྲིགས་ནས། དགའ་རོགས་བསྒྲིགས་པ་ཟེར། ད་གྲོགས་པོ་བསྒྲིགས་པ་དགའ་རོགས་བསྒྲིགས་ནས་ཨ་ནི་དགའ་བ་དང་། རྣམ་པར་མཛེས་ཚལ། ད་དཔེ་སེམས་པ་སྐྱིད་པོ་བྱས་ནས་ལྷ་ཡི་བུ་མོ་མཉམ་དུ་འཆམ་འཆམ་འགྲོ། རྣམ་པར་མཛེས་ཚལ་ལབ་ན། མཛེས་ཚལ་ལབ་ན་ཨ་ནི་ལྡུམ་ར་ཟེར་བ་རེད། མཛེས་པ་ཟེར་ན་སྙིང་རྗེ་མོ་ཟེར་བ་རེད། ཚལ་ཟེར་དེ་ལྡུམ་ར་ཟེར་བ་རེད། མཛེས་ཚལ་ཟེར་ད་ཡིད་དུ་འོང་བའི་ལྡུམ་ར་ཟེར་བ་རེད། འོ་དེ་ཚོ་ལ་ཡ་སོན་པ་ཟེར་ན་འགྲོ་ནས་ཨ་ནི་ལྷ་ཡི་བུ་མོ་མཉམ་དུ་རྩེད་མོ་རྩེ་ནས་དཔེ་སྐྱིད་པོ་བྱས་བསྡད་པ་རེད་ཟེར། ད་རྣམ་པར་མཛེས་ཚལ་སོན་པར་རྩེ་ནས། ད་དེ་ཚོ་ལ་ཡ་རྩེད་མོ་རྩེ་ནས་སྐྱིད་པོ་བྱས་བསྡད་ནས་སླར་ཡང་ཨ་ནི་བསོད་ནམས་འདི་གའི་དུ་མར་རྫོགས་འོང་དུས་ཙམ་པ་ལ་དྷ་མ་ར་ཏིའི་བྲག་རྩེར་གནས་རྣམས་དུ། ད་དམྱལ་བ་ནང་ནས་ཉི་ཚེ་བའི་དམྱལ་བ་ཟེར། དྷ་མ་ར་ཏི་གི་ནགས་ཚལ་ཟེར་ཏེ། ད་དེ་ཚོ་ལ་ཡ་ཨ་ནི་ཕ་གི་ཤིང་གི་སྡོང་པོའི་སྒང་ནས་བུ་མོ་སྙིང་རྗེ་མོ་དེ་འདྲ་མཐོང་གི་ཡོད་ས་ར། དམྱལ་བ་པ་ཚོ། ཨ་ནི་དམྱལ་བ་པ་ཚོ་ཡར་འཛེགས་འགྲོ་བ་བྱས། ཤིང་སྡོང་སྒང་ལ་ཡར་འཛེགས་འགྲོ་དུས་ཙམ་པ་ལ་ཨ་ནི་ཤིང་གི་སྡོང་པོ་དེ་ཚོ་གི་ད་ལོ་མ་དང་ཡལ་ག་དེ་ཚོ་རྣོ་པོ་ཞེ་པོ་ཡོད་ས་ར། ཨ་ནི་དམྱལ་བ་པ་དེ་ཚོ་གི་སྣ་ཁུག་གཏུབ། རྐང་པ་གཏུབ། ལག་པ་གཏུབ། འོ་ད་འདི་འདྲས་ཀྱི་ནི་གར་ཨམ་ཅོག་འདི་གས་དུ་མ་གཏུབ། འདི་འདྲས་ཀྱི་སྡུག་བསྔལ་ཞིག་མྱོང་གི་ཡོད་རེད་ཟེར། འདབ་མ་རལ་གྲི་བྲག་རྩེ་གནས་རྣམས་ཀྱི། རྐང་ལག་ཟེར་རྐང་པ་གཏུབ། དེ་ནས་ལག་པ། རྣ་བ་བྱས། རྣ་བ་ལབ་ན་ཨམ་ཅོག་ཟེར་དགོས་ར། སྣ་ཟེར་ན་སྣ་ཁུག་ཟེར་བ། གཅོད་ཟེར་ན་གཏུབ་པ། བྱས་ཙང་རྐང་ལག་རྣ་བ་སྣ་གཅོད་ཐོབ་པར་འགྱུར། ད་རྐང་པ་གཏུབ། ལག་པ་གཏུབ། རྣ་བ་གཏུབ། སྣ་གཏུབ། འོ་ད་འདི་འདྲས་ཀྱི་ད་སྡུག་བསྔལ་འདི་འདྲས་ཐོབ་ཚར་རེད་ཅེས་གསུངས་པ་རེད། རྐང་ལག་རྣ་བ་སྣ་གཅོད་ཐོབ་པར་འགྱུར་ཅེས་གསུངས་པ་རེད། འོ་ད་འདི་འདྲས་རེད། ད་འདི་ནས་འདིའི་འོག་འདི་ལ། དལ་གྱིས་བབས་པ་ལྷ་ཡི་བུ་མོ་ནི། གདོང་མཛེས་གསེར་གྱི་པདྨ་ལྡན་ཞུགས་ནས། སླར་ཡང་དམྱལ་བ་ཆུ་བོ་རབ་མེད་པ། ཚ་དགོས་བཟོད་གླགས་ཆུ་ཚན་འཇུག་འཚལ་ལོ་ཟེར་ད། བྱས་ཙང་དལ་གྱིས་བབས་པ་ལྷ་ཡི་བུ་མོ་ཟེར་དུས་ཙམ་པ་ལ། ཨ་ནི་ཆུ་ཕར་དལ་པོ་བྱས་ནས་ཕར་ལྷོད་ལྷོད་བྱས་ནས་བབས་ཡོང་མཁན། བྱས། ཨ་ནི་ད་ཆུ་བབས་ས་འདི་ཨ་ནི་ང་ཚོ་ད་ཆུ་རྐྱལ་རྒྱག་ས་ཟེར་བ། རྩེད་མོ་རྩེ་ས། ད་ཨིན་སྐད་ཐོག་ལ་ཞུས་ན་སུའི་མིང་པུལ་ཟེར་བ། འོ་ད་འདི་འདྲ་རེད། དལ་གྱིས་བབས་པ་ལྷ་ཡི་བུ་མོ་ནི། གདོང་མཛེས་གསེར་གྱི་པདྨ་ལྡན་ཞུགས་ནས། ད་འདི་ཚོ་ཨ་ནི་ཆུ་ད་ག་ལ་སུའི་མིང་པུལ་ཟེར་བ་རེད། ཆུ་རྐྱལ་རྒྱབ་ས་འདི་ཨ་ནི་འོག་ལ་ཡ་གསེར་གྱིས་བཟོས་བཞག་རྒྱུ། མེ་ཏོག་པདྨ་ལ་སོགས་པ་གི་ཨ་ནི་དཔེ་རི་མོ་ཡོད་བསྡད་རྒྱུ། ཨ་ནི་ག་ལ་རྒྱན་ཆ་ཡོད་བསྡད་རྒྱུ། འོ་དེ་དེ་འདྲའི་ནང་ལ་ཡ་ང་ཚོ་རྒྱུན་རིང་པོ་ཅིག་ལྷ་ཡི་བུ་མོ་མཉམ་དུ་ཨ་ནི་ཆུ་ནང་ལ་ཡ་ཨ་ནི་རྩེད་མོ་རྩེས་ནས་སྐྱིད་པོ་བཏང་། ད་གང་ལྟར་ཆུ་ཡི་ནང་ལོགས་ལ་ཡ་ད་དམར་རང་སང་སང་བྱེད་ཀྱི་ཡིན་ན། ད་གང་ལྟར་འཁྲིག་པ་སྤྱོད། འོ་དེ་འདྲ་གི་སྐྱིད་པོ་མང་པོ་བཏང་ཚར་རེད་ཟེར། དལ་གྱིས་བབས་པ་ལྷ་ཡི་བུ་མོ་ནི། གདོང་མཛེས་པ། བུ་མོ་གདོང་མཛེས་པ། ཨ་ནི་གསེར་གྱི་པདྨ། འོག་ལ་ཡ་གསེར་གྱི་པདྨ་ཡོད་བསྡད་རྒྱུ། དེ་འདྲས་ཀྱི་ད་ཆུའི་རྫིང་བུ་དེ་ནང་རྒྱུན་རིང་པོ་བསྡད་ཚར་རེད། ད་པདྨ་ལྡན་ཞུགས་ནས། སླར་ཡང་ད་བསོད་ནམས་འདི་མར་རྫོགས་འགྲོ་དུས་ཙམ་པ་ལ། དམྱལ་བ་ཆུ་བོ་རབ་མེད་པ། ད་དམྱལ་བ་ནང་ལོགས་ལ་ཡ་ཨ་ནི་ཆུ་ཡར་ཁོལ་བསྡད་རྒྱུ། ཆུ་ཚ་བོ་ཚ་བོ་ཡར་ཁོལ་བསྡད་རྒྱུ། རབ་མེད་པ་ཟེར་ན་ད་རྒྱ་ཆེན་པོ། ཆུ་དེ་ཚོ་དཔེ་ཁོལ་བསྡད་རྒྱུ་དཔེ་ཆེན་པོ་དེ་འདྲ། ཡང་སུའི་མིང་པུལ་ནང་བཞིན་ཆེན་པོ་དེ་འདྲ་ཡོད་བསྡད་རྒྱུ། ཚ་དགོས་བཟོད་གླགས་ཆུ་ཚན་འཇུག་འཚལ་ལོ། ཚ་དགོས་ཟེར་ན་དཔེ་ཚ་དགོས། ཚ་བོ་ཡར་ཁོལ་བསྡད་རྒྱུ་དེ་འདྲ། ཨ་ནི་དཔེ་དེ་ཚོ་ད་དངོས་སུ་འདི་ནང་བཅུག་ན་ད་ཨ་ཅང་ཅང་དེ་ཁྲིད་ལས་ནས་དཔེ་བཟོད་མ་ཐུབ་པའི་དེ་འདྲས་ཀྱི་སྡུག་བསྔལ་ཡོད་དེ་ཡོད། ཚ་དགོས་བཟོད་གླགས་ཆུ་ཚན། ཆུ་ཚན་ཟེར་ན་ད་ཆུ་ཆེན་པོ་དེ་ཟེར་བ་རེད། ང་ཚོ་ནམ་རྒྱུན་ཆུ་ཚན་ཟེར་དུས་ད་གཟུགས་པོ་ཆ་ཚང་མར་འཛུལ་བྱས་དེ་འདྲས་ཆུ་རྐྱལ་ད་ག་ལ་གཟུགས་པོ་འཁྲུད་ས་དེ་འདྲས་ཆུ་ཚན་ཟེར་བ་རེད། ད་དེ་འདྲས་ལ་ཡང་ང་ཚོ་ཨ་ནི་མང་པོ་ཅིག་འདི་ནང་ལོགས་ལ་ཡ་བསྡད་བྱས་ཨ་ནི་སྡུག་བསྔལ་མྱོང་ཚར་རེད་ཅེས་གསུངས་ཡོད། ད་སླར་ཡང་དམྱལ་བ་ཆུ་བོ་རབ་མེད་པ། ཚ་དགོས་བཟོད་གླགས་ཆུ་ཚན་འཇུག་འཚལ་ལོ། ད་འཇུག་ཚར་རེད་ཅེས་གསུངས་པ་རེད། ཡ་ད་འདིར་ད་འདི་ནས་འདི་བར་དུ་ལ་ཡ་འདོད་ཁམས་ལ་གི་ལྷ་ཡི་ལ་ཡ་སྐྱེ་བ་ལེན་པ་འདི་ལ་ཧ་ལས་གལ་ཡོད་མ་རེད་ཅེས་གསུངས་པ། ད་འདི་ནས་ཁམས་གོང་མ་བསམ་གཏན། ད་ཁམས་གོང་མ་ནང་ནས་གཟུགས་ཁམས་ཟེར། གཟུགས་ཁམས་འདི་ཚངས་པའི་གི་གནས་ཟེར་བ། ད་གཟུགས་ཁམས་ནང་བསམ་གཏན་དང་པོ་འདི་ཚངས་པའི་གནས་ཟེར་བ་རེད། ད་བྱས་ཙང་འདོད་པའི་གི་ལྷ་ལས་ཨ་ནི་བསམ་གཏན་དང་པོའི་ལྷ་འདི་གཟུགས་ཁམས་ཀྱི་ལྷ་ཟེར་བ་རེད། བསམ་གཏན་དང་པོའི་ལྷ་འདི་བདེ་བ་ཆེ་ཡ་ཡོད་རེད། འོ་ད་འདིའི་ཆ་ནས་གསུངས་པ་རེད། ལྷ་ཡུལ་འདོད་བདེ་ཤིན་ཏུ་ཆེན་པོ་དང་། ཚངས་ཉིད་ཆགས་བྲལ་བདེ་བ་ཐོབ་ནས་སླར། ད་སླར་ཟེར་འདི་བ་ལ་འདི་རེད་ད། སླར་མནར་མེད་མེ་ཡི་བུད་ཤིང་འགྱུར་བ་ཡི། སྡུག་བསྔལ་རྒྱུན་མི་འཆད་པ་བསྟེན་འཚལ་ལོ་ཞེས་གསུངས་པ་རེད། ད་ང་ཚོ་སྐབས་རེ་ཨ་ནི་ལྷ་ཡུལ་གྱི་ཨ་ནི་འདོད་པའི་གི་ལྷ་ཡུལ་གྱི་བདེ་བ་དེ་ལས་ཤིན་ཏུ་ཆེ་བ། བདེ་བ་ཤིན་ཏུ་ཆེ་བ་འདི་ག་རེ་ལབ་ན་གཟུགས་ཁམས་ཀྱི་ལྷ། གཟུགས་ཁམས་ཀྱི་ལྷ་ནང་ནས་དང་པོ་འདི་ག་རེ་ལབ་ན་བསམ་གཏན་དང་པོ་ལྷ་ཚངས་པ་ཟེར་རེད། བྱས་ཙང་ཚངས་ཉིད་ཆགས་བྲལ་ཟེར། ཆགས་བྲལ་ཟེར་ན་འདོད་པའི་གི་ཆགས་པ་དང་བྲལ་བསྡད་རྒྱུ། དེ་འདྲའི་གི་ལྷ་ཡི་ཚངས་པ། ལྷ་ཚངས་པ་ཟེར་དེ་ལ་སྐྱེ་དུས་ཙམ་པ་ལ་བདེ་བ་ཤིན་ཏུ་ཆེན་པོ་ཡོད་རེད་ཅེས་གསུངས། འདོད་པའི་གི་ལྷ་ལས་ཀྱང་བདེ་བ་ཤིན་ཏུ་ཆེ་བ། འོ་དེ་འདྲ་ཐོབ་ཚར་རེད་ཅེས་གསུངས། ལྷ་ཡུལ་འདོད་བདེ། ལྷ་ཡུལ་ཨ་ནི་འདོད་པའི་གི་བདེ་བ་དང་ལས་ཀྱང་ཤིན་ཏུ་ཆེ་བ། འདོད་པའི་གི་ལྷ་ཡི་བདེ་བ་ལས་ཀྱང་ཤིན་ཏུ་ཆེ་བ། ཨ་ནི་ཚངས་པ་ཉིད་ཟེར། ཚངས་ཉིད་ཟེར། ཚངས་པ་ཉིད། ལྷ་ཚངས་པ་ཉིད་ལ་ཡ་ཨ་ནི་འདོད་པའི་གི་ཆགས་པ་དང་བྲལ་བ་དེ་འདྲའི་གི་ཨ་ནི་ལྷ་ཚངས་པ་ལ་སྐྱེ་བ་ལེན་དུས་བདེ་བ་ཤིན་ཏུ་ཆེན་པོ་དེ་འདྲ་བདེ་བ་དེ་འདྲ་ཐོབ་ཚར་རེད། ད་བསོད་ནམས་མར་རྫོགས་ནས་ཡང་བསྐྱར་མར་འཛམ་བུ་གླིང་ལ་མར་ཅིག་སྐྱེ་བ་ལེན་ཡོང་དུས་འཛམ་བུ་གླིང་ལ་ད་དམྱལ་བ་ལ་སོགས་པ་དེ་འདྲ་མར་སྐྱེ་བ་ལེན་དུས་དམྱལ་བ་མནར་མེད་ཟེར་ཡ་དེ་ལེན་གྱི་རེད་གསུངས་རེད། ད་དམྱལ་བ་མནར་མེད་སླེབས་དུས་ག་འདྲ་འདྲ་བོ་ཆགས་ཀྱི་རེད་ཟེར་ན། མནར་མེད་མེ་ཡི་བུད་ཤིང་འགྱུར་བ་ཡིས། ད་མེ་ཡི་ནང་ལོགས་ལ་ཡ་མེ་འབར་ཡ་ལ་ཤིང་བླུག་དགོས་རེད་བ། དེ་ནང་བཞིན་དམྱལ་བ་མནར་མེད་ནང་ལོགས་ལ་དམྱལ་བ་པ་ཁོ་ར་དམྱལ་བ་པ་ཁོ་ར་གསོན་པོ་ཁོ་ར་མེ་ཡི་ཤིང་ནང་བཞིན་ཕར་ག་ལོར་མེ་ཤིང་ནང་བཞིན་ཕར་བླུགས་བྱས། ད་ང་ད་མེ་ཡི་ཤིང་ཚེ་ཚབ་བེད་སྤྱོད་བཏང་ནས་འདུག་བྱས་ནས་མི་ཁོ་རང་རྦད་དེ་མེ་ཤིང་ནང་བཞིན་ཕར་བླུགས་བཞག་གི་ཡོད་ཟེར་བ། འོ་ད་འདི་གསུངས་པ་རེད། མནར་མེད་མེ་ཡི་བུད་ཤིང་འགྱུར་བ་ཡིས་ཟེར། ད་མནར་མེད་མེ་ཡི་ནང་ལོགས་ལ་ཡ་མནར་མེད་ཀྱི་ནང་ལོགས་མེ་ཡི་ནང་ལོགས་བུད་ཤིང་ལ་ཆགས། སྐབས་རེ་ང་ཚོ་ཤིང་གི་ཚབ་ལ་སོ་སོ་ དམྱལ་བ་པ་ཁོ་རང་མི་ཁོ་རང་པས་གསོན་པོ་ཁོ་རང་པ་བཅུག་བཞག་ཡོད་རེད་ཟེར། བྱས་ཙང་མནར་མེད་མེ་ཡི་བུད་ཤིང་གྱུར་པ་ཡི། སྡུག་བསྔལ་རྒྱུན་མི་འཆད་པར་བསྟེན་འཚལ་ལོ། ད་སྡུག་བསྔལ་རྒྱུན་མ་ཆད་པ་ཞིག་རྒྱུན་རིང་པོ་སྡུག་བསྔལ་མྱང་དགོས་ཡ་དེ་འདྲས་ང་ཚོ་བྱུང་ཚར་རེད་ཅེས་གསུངས་པ་རེད། འོ་ད་འདི་བར་དུ་ལ་ཡ་ག་ཟེར་བ་རེད། ད་ཡང་ཡང་ཐོགས་མེད་དུ་རྒྱུ་བའི་ཉེས་པ་ཟེར་ཏེ་གསུངས་པ་བྱས། ད་ཡང་ཡང་ཐོགས་མེད་དུ་རྒྱུ་བའི་ཉེས་པ་འདི་གི་རྒྱུ་རྐྱེན་འདི་ག་རེ་རེད་ཟེར་ལབ་ན། ད་འདི་མ་རེད། ད་དགོངས་དག་ད་ཡང་འདི་རེད་ཤག་ཉི་མ་ཟླ་བ་ཉིད་ཐོབ་རང་ལུས་ཀྱི། འོད་ཀྱིས་འཇིག་རྟེན་མཐའ་དག་སྣང་བྱས་ཏེ། སླར་ཡང་མུན་ནག་སྨག་ཏུ་ཕྱིན་གྱུར་ནས། རང་གི་ལག་པ་བརྐྱང་བའང་མི་མཐོང་འགྱུར་ཟེར། ད་ང་ཚོ་ཡང་མཚམས་རེ་ཉི་མའི་གི་བུ། ཉི་མའི་གི་ལྷ་ཡི་བུ། ཉི་མའི་གི་ལྷ་དེ་ལ་སུརྱ་དེབ་ཟེར་རོ་རྒྱ་གར་གྱི། ག་ན་ཉི་མའི་གི་ལྷ་ཡི་བུ་དང་ཟླ་བའི་གི་ལྷ་ཡི་བུ་དེ་འདྲ་ལ་སྐྱེ་བ་ལེན་དུས་ཙམ་པ་ལ། ལྷ་ཡི་དེ་འདྲ་སྐྱེ་བ་ལེན་དུས། ཨ་ནི་ཉི་མའི་གི་ལྷ་ཡི་བུ་དང་ཟླ་བའི་གི་ལྷ་ཡི་བུ་དེ་ཚོ་སོ་སོའི་གི་ལུས་ཀྱི་འོད་དེ་ཚོ་འཛམ་བུ་གླིང་གང་ག་ལ་ཕར་ཁྱབ་ཐུབ་ཡ་དེ་འདྲའི་གི་འོད་དེ་འདྲ་ཡོད་བསྡད་རྒྱུ་གི་ནུས་པ་དེ་འདྲ་ཡོད་བསྡད་རྒྱུ། ད་གང་ལྟར་འོད་དེ་འདྲའི་ཕར་འཕྲོ་ཐུབ་ཡ་ཡོད་རྒྱུ་དེ་འདྲ་ལ་སྐྱེ་བ་ལེན། ང་ཚོ་དེ་འདྲ་ཅིག་བྱུང་ཡོད་རེད་ཟེར། ཉི་མ་ཟླ་བ་ཉིད་ཐོབ་ད་ཉི་མའི་གི་བུ་དང་ཟླ་བ་གི་བུ་ལ་སོགས་པ་དེ་འདྲའི་གི་ལྷ་ཡི་བུ་ལ་སྐྱེ་བ་ལེན་ནས། རང་གི་ལུས་ཀྱི་སོ་སོའི་གི་ལུས་ཀྱི་འོད་ཀྱིས་འཇིག་རྟེན་མཐའ་དག་ཕར་སྣང་བར་བྱེད་པ་དེ་འདྲ་བྱུང་ཡོད་རེད་ཟེར། ད་ང་ཚོ་བསོད་ནམས་ཀྱི་མར་རྫོགས་ནས་མར་ཅིག་སྐྱེ་འོང་དུས་ཙམ་པ་སླར་ཡང་ད་དམྱལ་བ་གི་ནང་ལ་དམྱལ་བ་མུན་ནག་ཟེར། མུན་ནག་ཟེར་ན་སྤྱིར་བཏང་ནག་ཁུང་ཡིན་ན་ཡང་ང་ཚོ་ཏོག་ཙམ་མཐོང་གི་འདུག་མུན་ནག་ལབ་ན་སོ་སོ་མིག་མདུན་ཁོ་རང་ནག་དུང་བྱས་ནས་གཅིག་གང་མཐོང་ཡ་མེད་རྒྱུ། ག་གེ་མཐོང་ཡ་མེད་རྒྱུ་དེ་འདྲ་ཆགས་ཡ། ད་ག་ད་སླར་ཡང་མུན་ནག་སྨག་ཏུ་ཕྱིན་པ་ཡིས། མུན་ནག་གི་ནང་ན་སྨག་ཟེར་དུས་ཙམ་པ་མདུན་ཁོ་རང་ཕར་ནག་ཏུང་ཏུང་བྱས་ཁ་ཁུ་མཐོང་ཡ་མེད་མཁན་དེ་འདྲ། འོ་དེ་འདྲ་ལ་ཡ་ནི་སྐྱེ་བ་ཞིག་ལེན་ནས་ད་དེ་འདྲ་ལ་ཡ་འགྲོ་བྱས། སླར་ཡང་མུན་ནག་སྨག་ཏུ་ཕྱིན་གྱུར་ནས། རང་གི་ལག་པ་བརྐྱངས་པ། སོ་སོའི་གི་གཟུགས་པོ་ག་འདྲ་ཡོད་མེད། སོ་སོའི་ལག་པ་ག་འདྲ་ཡོད་མེད་ཧ་མ་གོ། རང་གི་ལག་པ་བརྐྱངས་པ་ཡིན་ནའི་མ་མཐོང་ཡ་དེ་འདྲ། འོ་དེ་འདྲ་ལ་ཡ་ང་ཚོ་ལོ་སྟོང་ཕྲག་དང་ས་ཡ་མང་པོ་ལ་ཡ་འདུག་སེ་སྡུག་བསྔལ་མྱངས་ནས་བསྡད་ཚར་རེད་གསུངས་པ། འོ་ད་འདིར་ད་འདི་ནས་ཁ་སང་འཁོར་བ་སྤྱི་ཡི་སྡུག་བསྔལ་ནང་ལོགས་ལ་ཡ་ཐ་མ་དེ་ད་གྲོགས་མེད་པའི་ཉེས་པ་ཟེར་དེ་ད་གྲོགས་མེད་པ་ཞིག་འདི། དེ་ལྟར་ནོངས་པར་གྱུར་ཚེ་བསོད་ནམས་ནི། རྣམ་གསུམ་མར་མེའི་སྣང་བ་རབ་བཞད་ཅིང་། གཅིག་པུ་ཉི་མ་ཟླ་བ་མི་བརྩི་བའི། མུན་ནག་མཐའ་ཡས་ནང་དུ་འཇུག་འཚལ་ལོ་ཟེར། བྱས་ཙང་ད་དེ་ལྟར་ནོངས་པ་ཟེར་ན་ནོངས་པ་ཟེར་ན། ད་ནོངས་པ་ཟེར་ན་ཉེས་པ་ཟེར་བ་རྣམས་ཀྱི་ཕལ་སྐད་རྒྱབ་པ་ཉེས་པ། བྱས་ཙང་ནོངས་པར་གྱུར་པ་ཟེར་ན་ཉེས་པ་ཡིན་ངེས་ཀྱི། ནོངས་པར་གྱུར་པས་ད་ཉེས་པ་ཡིན་པ་འདི་ད་ནོངས་པར་གྱུར་ཚེ་ད་དེ་འདྲའི་གི་ཉེས་པ་འདི་གས་དེ་ཉེས་པ་འདི་གས་དེ་བསོད་ནམས་ནི་རྣམ་གསུམ་མར་མེ་སྣང་བ་ལ་དོ། བསོད་ནམས་ནི་ཉེས་པ་འདི་མར་དག་ཡ་ལ་ག་རེ་བྱེད་དགོས་རེད། ང་ཚོ་སྔ་མ་ནས་དེ་འདྲའི་གི་ད་ཅིག་ག་ལབ་དགོས་རེད། འདི་འདྲའི་གི་ད་དམྱལ་བའི་སྡུག་བསྔལ་ལ་སོགས་པ་མྱོང་ཡས་ཀྱི་ཨ་ནི་ག་ལབ་དགོས་རེད། རྒྱུ་འདི་ཉེས་པ་འདི་རེད་བ། སྡིག་པའི་གི་ལས་འདི་རེད་བ། ད་འདི་དག་ཡ་ལ་སྔར་བྱས་བཞག་རྒྱུ་གི་དག་ཡ་དང་མ་འོངས་པ་ལ་མ་ཡོང་ཡ་དང་དེ་འདྲའི་ག་རེ་བྱེད་དགོས་ཟེར་ན་བསོད་ནམས་བསགས་དགོས་རེད་གསུངས། ད་བསོད་ནམས་ནི་རྣམ་གསུམ་མར་མེ་སྣང་བ་རབ་བཞད་ཅིང་། ད་འདི་བསོད་ནམས་འདི་ལ་ནམ་རྒྱུན་དཔེ་ཆ་ནང་ལོགས་ལ། ཨ་ནི་ཚུལ་ཁྲིམས་བྱས། ཨ་ནི་སྦྱིན་པ་བྱས། ཨ་ནི་མར་སྦྱིན་པ་བྱས་ཚུལ་ཁྲིམས་བྱས་བཟོད་པ་འདི་གསུམ་འདི་གསུངས་ཤག་དཔེ་ཆ་ནང་ལ། སྦྱིན་པ་བྱས་ཚུལ་ཁྲིམས་དང་བཟོད་པའི་གི་བསོད་ནམས་འདི་བསགས་དགོས་རེད་ཅེས་གསུངས་པ་རེད། ནམ་རྒྱུན་བསོད་ནམས་ཀྱི་ཚོགས་རང་ལ་བརྩིས་ནས་གསུང་གི་འདུག་འདི་གསུང་གི་འདུག་ད་སྐུ་མདུན་གྱིས་ད་ལྟ་བཤེས་སྤྲིང་གི་ཕྱག་དེབ་ཅིག་བྲིས་ཡོད་རེད། དེའི་ནང་ལོགས་ལ་ཡ་ཨ་ནི་བསོད་ནམས་རྣམ་གསུམ་ཟེར་ཡ་དེ་ག་རེ་གསུངས་འདུག་ལབ་ན་ལུས་ངག་ཡིད་གསུམ་གྱི་དགེ་བ། དེ་ཚོ་གི་ཨ་ནི་ད་གང་ལྟར་འདི་ལ་འདི་གསུངས་དང་བསོད་ནམས་ནི་རྣམ་གསུམ་མར་མེ་སྣང་བ་རབ་བཞད་ཅིང་། ནག་ཁུང་ནང་ལོགས་ལ་མར་མེ་མཆོད་མེ་ཟེར་ཡ་དེ་ཡ་ཕུལ་བ་ནི་མར་མེ་ཟེར་མཆོད་མེ་ཡོད་རེད། ཕུལ་མཆོད་མེ་གི་ཕུལ་དུས་སྣང་བ་འདི་ནག་ཁུང་འདི་ནང་ལོགས་ལ་ད་འོད་ཀྱི་སྣང་བ་འདི་སླེབས་དུས་ཙམ་པ་ལ་མུན་པ་ཚང་མ་སེལ་འགྲོ་གི་རེད་བ། འོ་འདི་ནང་བཞིན་ད་ང་ཚོའི་གི་ཉེས་པ་འདི་གི་འདི་ཨ་ནི་བསོད་ནམས་ཡག་པོ་བསགས་པ་ཡིན་ན་ཨ་ནི་ཉེས་པའི་གི་བསོད་ནམས་ཀྱི་འོད་འདི་གི་ཨ་ནི་ག་རེ་ཟེར་དགོས་རེད། ག་རེ་ཟེར་ང་རང་ཚོ་ཉེས་པ་གི་ག་ལབ་དགོས་རེད། ཉེས་པ་ཟེར་བ་ནོངས་པ་འདི་གི་འདི་ཨ་ནི་མེད་པ་ཆགས་འགྲོ་གི་རེད་ཅེས་གསུངས་ཡོད། ད་དེ་ལྟར་ནོངས་པར་གྱུར་ཚེ་ཨ་ནི་ག་རེ་བྱེད་དགོས་ལབ་ན་བསོད་ནམས་རྣམ་གསུམ་མར་མེ་སྣང་བ་ནང་བཞིན་པ་བཞད་བཅུག་དགོས་རེད་ཅེས་གསུངས། བཞད་ཅིང་། དེ་འདྲས་མ་བྱས་པ་ཡིན་ན་བསོད་ནམས་འདི་གི་འདི་མ་བསགས་པ་ཡིན་ན་ང་ཚོ་བསོད་ནམས་ཨ་ནི་འདི་ཚོ་ལུས་ངག་ཡིད་གསུམ་དགེ་བ་ལ་བཞག་གི་ཡིན་ན་འདྲ་འདུག་ཡང་མིན་ན་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་གསུམ་ལ་བཞག་གི་ཡིན་ན་འདྲ་འདུག་ད་བསོད་ནམས་འདི་གི་མ་བསགས་ན་གཅིག་པུ་ཉི་མ་ཟླ་བས་མི་བརྫི་བས། ད་སོ་སོ་གཅིག་པུ་བྱས་ཨ་ནི་མུན་ནག་འདྲ་བོ་དེ་འདྲ་ལ་སོ་སོ་གཅིག་པུ་དེ་འདྲ་ང་ཚོ་འཛམ་བུ་གླིང་ནང་ལ་སོ་སོ་མ་གཏོགས་མི་གཅིག་མེད་ན་སོ་སོ་གཅིག་པོ་ཡིན་ན་ཞེ་པོ་ཉོབ་ས་ར། སྡུག་བསྔལ་ཞེ་པོ་མྱོང་ས་ར། འོ་འདི་ནང་བཞིན་འཛམ་བུ་གླིང་ལས་ཀྱི་ཆེ་ཡ་དེ་འདྲའི་གི་དམྱལ་བ་དེ་འདྲ་ལས་སོ་སོ་གཅིག་པོ་དེ་འདྲའི་ སྡུག་བསྔལ་མྱོང་བསྡད་དགོས། གཅིག་པོ་ཉི་མ་ཟླ་བས་མི་བརྫི་བས། སོ་སོ་གཅིག་པོ་ཅིག་ཉི་མ་ཡི་འོད་མེད་རྒྱུ། ཟླ་བའི་གི་འོད་མེད་བསྡད་རྒྱུ། འོད་གང་ཡང་མེད་བསྡད་རྒྱུ། མུན་ནག་ཟེར། ད་མུན་པ་ཡོད་པ་མ་ཟད་མུན་ནག་ཟེར་དུས་ཙམ་པ་ནག་ཁུང་ནག་རྐྱང་དེ་འདྲ། སོ་སོའི་གི་མདུན་ལ་ཡ་ག་རེ་ཡོད་མེད་དེ་མ་མཐོང་ཡ་དེ་འདྲ། འོ་ད་མུན་ནག་མཐའ་ཡས་ནང་དུ། མཐའ་ཡས་པ་ཟེར་ན་ད་དཔེ་རྒྱ་ཆེན་པོ་ཟེར་བ་ར། ད་མུན་ནག་འཛམ་བུ་གླིང་ནང་བཞིན་འཛམ་བུ་གླིང་ལས་ཆེ་བ་དེ་འདྲ་མཐའ་ཡས་པ་དེ་འདྲའི་ནང་ལོགས་ལ་ཡ་སོ་སོ་གཅིག་པོ་བསྡད་དགོས་ཡ་དེ་འདྲ། ཨ་ནི་དེ་འདྲའི་གི་སྡུག་བསྔལ་མྱོང་དགོས་ཡ་དེ་འདྲ་བྱུང་གི་རེད་གསུངས། མུན་ནག་མཐའ་ཡས་ནང་དུ་འཇུག་འཚལ་ལོ། འོ་ད་དེའི་བར་དུ་ལ་ཡ་ཁ་སང་ང་ཚོ་འཁོར་བ་སྤྱི་ཡི་ཉེས་དམིགས་དེ་ལ་བཞི་ཞུས་པ་རེད། ད་དེ་རིང་དེ་ལ་གཉིས་ཞུས་པ་རེད། ཁ་སང་བཞི་དེ་ག་རེ་ལབ་ན། ངེས་པ་མེད་པའི་ཉེས་པ། ཨ་ནི་ངོམས་པ་མེད་པའི་ཉེས་པ། གྲངས་མེད་པ་འཆི་བའི་ཉེས་པ། གྲངས་མེད་པ་སྐྱེ་བ་ལེན་པའི་ཉེས་པ་ཟེར། ད་འདི་བཞི་དེ་ཞུས་ཚར་བ་བྱས། ད་དེ་རིང་ཡང་ཡང་མཐོ་དམན་དུ་གྱུར་པའི་ཉེས་པ་ཟེར་འདི་ལ་ཤོ་ལོ་ཀ་ཁ་ཤས་ཤིག་འདུག་འོ་འདི་བྱས། ཨ་ནི་མཐའ་མ་དེ་ལ་ད་ལྟ་འདི། གྲོགས་མེད་པ། གྲོགས་མེད་པ་གཅིག་པུར་སྡོད་དགོས་པའི་ད་ཉེས་པ། འོ་འདི་བསམ་དགོས་རེད་ཟེར། ད་འདི་འཁོར་བ་སྤྱི་ཡི་ཉེས་དམིགས་ཟེར་དེ་གསུངས་པ་རེད། ད་འཁོར་བ་སོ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 འི་ཉེས་དམིགས་ཟེར་དེ་ཨ་ནི་རྗེས་ལ་ཞུ་ཡ་བྱས། ད་གང་ལྟར་ང་རང་ཚོ་ཡང་ཡང་མཐོ་དམན་དུ་གྱུར་པའི་ཉེས་པ་ཟེར་དེ་བསམ་བློ་ཞིག་བཏང་དུས་དངོས་གནས་དྲང་གནས་རེད། ང་ཚོའི་མི་ཚེ་ནང་ལོགས་ལ་ཡ་འཁྲིག་པ་སྤྱོད་ཀྱི་ཡོད་ན་འདྲ་འདུག་ག་རེ་ནས་སྐྱིད་པོ་བཏང་གི་ཡོད་ཟེར་ཡ་བྱས་དུས། ང་ཚོའི་སྐྱེ་བ་སྔ་མ་གི་བྱས་མ་མྱོང་བ་ཅིག་སྐྱིད་པོ་གསར་པ་ཞིག་བཏང་ཡ་ཡོད་མ་རེད་བ། གཅིག་འདི་རེད། གཉིས་པ་ནི་ཚེ་འདི་ལ་ཆ་བཞག་ཡིན་ན། ང་ཚོ་ནི་གཅིག་སྐྱིད་པོ་བཏང་གི་སྐྱིད་པོ་བཏང་གི་ལབ་དུས་འཁྲིག་པ་སྤྱོད་མཁན་ཡིན་ན་སྤྱོད་ཚར་རྒྱུ་ཅིག་ཡང་བསྐྱར་ཡང་བསྐྱར་སྤྱོད་བསྡད་རེད་མ་གཏོགས། གསར་པ་ག་གེ་བྱེད་ཡ་ག་གེ་ཡོད་མ་རེད། ད་གང་ལྟར་ང་ཚོ་བྱེད་ཚར་རྒྱུ་དེ་ཡང་ནས་ཡང་དུ་བྱས་ནས་ཨ་ནི་སོ་སོ་གི་ལས་ངན་པ་མང་པོ་ཅིག་བསགས་བསྡད་པ་ལ་དེ་འདྲ་ཡོང་གི་འདུག་འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། འོ་ད་ང་ཨ་ནི་ག་ཟེར་བ་རེད། ཡང་རྗེས་མ་དུས་ཚོད་ཅིག་རག་དུས་ཨ་ནི་འཁོར་བ་སོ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 ་གི་ཉེས་དམིགས་ཟེར་ཡ་དེ་མ་ཤེས། ད་འཁོར་བའི་ཉེས་དམིགས་བཤད་དགོས་ཡ་དེ་ག་རེ་ལབ་ན། ང་ཚོ་ད་ལྟ་འཁོར་བ་ནང་ལོགས་ལ་ཡ་ཨ་ནི་སྐྱིད་པོ་བསམ་བྱས། འཁོར་བ་ལ་ཡ་བདེ་བ་ཞིག་མཐོང་ནས། ཨ་ནི་འདིའི་དབང་གིས་ཨ་ནི་སོ་སོའི་ད་ལྟའི་མི་ལུས་རྩ་ཆེན་པོ་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་མི་ལུས་ཟེར་ཡ་དེ་འཕྲོ་བརླག་བཏང་གི་ཡོད་ར། ད་འཁོར་བའི་གི་བདེ་བ་དེ་སྐྱོན་མ་མཐོང་བ་བྱས། འཁོར་བའི་བདེ་བ་དེ་ཡོན་ཏན་མཐོང་། ཨ་ནི་འཁོར་བའི་གི་བདེ་བ་གི་ཆེད་དུ་ལ་ཡ་ཨ་ནི་བས་སོ་སོའི་མི་ལུས་རྩ་ཆེན་པོ་འདི་སྒྲུབ་ཡ་གི་ཆེད་དུ་ལ་རྒྱུག་བསྡད་དུས། ཨ་ནི་མི་ལུས་རྩ་ཆེན་པོ་ཐོབ་བཞག་རྒྱུ་འདི་འཕྲོ་བརླག་བཏང་ཡ་ལ་སོགས་པ་ཡོང་གི་ཡོད་རེད། ད་དེ་རིང་ང་ཚོ་འཁོར་བ་ནས་ཐར་ཐབས་བྱེད་ཡ་གི་འཁོར་བ་ནས་ཐར་བའི་བདེ་བ་འདི་སྒྲུབ་ཡ་གི་ཐབས་ཤེས་མ་བྱེད་པ་བྱས། འཁོར་བའི་བདེ་བ་དེ་ལ་ཡ་སྒྲུབ་ཡ་གི་ཨ་ནི་འབད་བརྩོན་བྱེད་བསྡད་དུས་ཙམ་པ་ལ་ཨ་ནི་མི་ལུས་འདི་འཕྲོ་བརླག་འགྲོ་གི་ཡོད་རེད། ད་ང་ཚོ་འཁོར་བ་ནས་ཐར་ཡ་གི་འཁོར་བ་ནས་ཐར་བའི་ད་བདེ་བ་ཐར་པ་ཟེར་དེ་དངོས་གནས་དྲང་གནས་ད་འདི་སྒྲུབ་ཡ་གི་འབད་བརྩོན་བྱེད་དགོས་རེད་ཅེས་གསུང་གི་ཡོད་རེད། ད་དོན་དག་རྡོག་རྡོག་ཞུས་ན། འོ་ད་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། བྱས་ཙང་ང་རང་ཚོ་ནམ་རྒྱུན་ད་མི་ལུས་འདི་འཕྲོ་བརླག་འགྲོ་སྟངས་དེ་འདྲས་འགྲོ་གི་ཡོད་ཙང་། ཨ་ནི་ང་ཚོ་འཁོར་བ་ལ་སྙིང་པོ་ཡོད་མ་རེད་ཟེར། ད་འཁོར་བ་ལ་སྐྱོན་དེ་འདྲས་དེ་འདྲས་ཡོད་རེད། ཉེས་དམིགས་དེ་འདྲས་དེ་འདྲས་ཡོད་རེད། དེ་བསམ་དགོས་རེད། བྱས་ཙང་འཁོར་བའི་སྡུག་བསྔལ་བསམ་པ་ཟེར། ད་འཁོར་བའི་སྡུག་བསྔལ་བསམ་པ་དེ་ལ་འཁོར་བ་སྤྱི་ཡི་སྡུག་བསྔལ་བསམ་པ་དང་འཁོར་བ་སོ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 ་གི་སྡུག་བསྔལ་བསམ་པ་ཟེར། ད་འཁོར་བ་སྤྱི་ཡི་སྡུག་བསྔལ་བསམ་དུས་ཨ་ནི་ཉེས་པ་དྲུག་ཟེར། ད་ད་ལྟ་བཤེས་སྤྲིང་ནང་འཁོར་བ་སྤྱི་ཡི་ཉེས་དམིགས་དྲུག་ཟེར་དེ་ད་ལྟ་ངས་གོང་ལ་ཞུས་པ་དེ། འོ་ད་ཆ་ཚང་ཅིག་གྲུབ་པ་རེད། ད་རྗེས་མ་དེ་ལ་ང་ཚོ་འཁོར་བ་སོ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 འི་ཉེས་དམིགས་ཟེར་ཡ་དེ་མར་ཞུ་ཡ་ཡིན། ད་ག་ཡིན། ཐུགས་རྗེ་གནང་།